ང་ཚོའི་ཡ་རབས་བཟང་སྤྱོད་དང་འདི་འདྲའི་སྒང་ལ་སྐད་ཆ་བཤད་དུས་ག་ལ། ཨ་ནི་བཀའ་སློབ་ལམ་སྟོན་དང་རྒྱས་ཤིང་རྒྱས་པ་བཤད་མཁན་དང་ཁེངས་བསྡད་ཡོད་རེད། ཨ་ནི་སོ་སོའི་སྒང་ལ་བབས་དུས་ག་ལ་ཨ་ནི་ང་ཚོ་མ་ཟེར་ན་ཁྱི་སྡུག་པ་དེ་ཚོ་ནང་བཞིན་སྔ་མ་ཨ་ནི་འདི་པ་རུ་དེ་བླུགས་ཀྱི་བྲོས་འགྲོ་མཁན་དེ་འདྲའི་ནང་བཞིན་དེ་འདྲ་འདུག་ཨ། འདི་མ་ཚད་དཔེར་ན་ཆ་བཞག་ན་ཨ་ནི། སྤྱི་དངུལ་རེད། སྤྱི་རྫས་རེད། ཨ་ནི་སྒེར་བདག་བྱེད་མཁན་དེ་འདྲ་ང་རང་ཚོ་མི་ཚེ་ནང་མཐོང་བསྡད་ཡོད། ངོ་ཚ་ཡས་གལ་ཡོད་མ་རེད་ད་དེ་ཚོ་ལ། ཨ་ནི་འདི་འདྲ་འདུག་འདི་འདྲ་ཡོད་པ་འདི་ལ་བལྟས་དུས་བལྟས་བྱས་ང་ཚོ་སེམས་ཤུགས་ཆག་དགོས་ཡ་གལ་གལ་མི་འདུག་ང་ཚོའི་གི་བླ་མས་གི་ཨ་ནི་ང་ཚོ་ལ་འདི་འདྲ་བྱས་ནས་བཀའ་སློབ་གནང་མེད་པ། ང་རང་ཚོ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་འདི་ག་ཚོད་ཐུབ་ཐུབ་ཀྱི་ག་ཚོད་ཐུབ་ཐུབ་ཀྱི་མི་ཚེ་འདིའི་ནང་ལ་བྱེད་ཐུབ་ཡས་ཅིག་གི་ནི་བསམ་བློ་འཁྱེར་བྱས་འགྲོ་ཡས་རེད་མ་གཏོགས། མིས་རྐུ་མ་རྐུ་གི་ཡོད་ན་ང་ཚོ་རྐུ་མ་རྐུ་དགོས་ཡས་རྒྱུ་མཚན་མི་འདུག་ཧ་ལམ་མ་ཟེར་ན་འདི་ཚོ་འདྲ་དེ་ཇག་པ་ནང་བཞིན་རེད་བ། སྤྱི་པའི་གི་རྒྱུ་འདི་འདྲ་སྒེར་བདག་བྱེད་མཁན་འདི་ཚོ་ཇག་པ་དང་གཅིག་པ་རེད་བ། དངོས་གནས་དྲང་པོ་བཤད་ན། དུས་རབས་འདི་འདྲའི་སྐབས་ལ་འདི་ཚོ་ལ་ཇག་པ་ལབ་ཀྱི་རེད་མ་གཞན་པ་ག་རེ་ལབ་ཀྱི་རེད། སྤྱི་པའི་ཐོག་ལ་དེ་ནི་དེ་བླ་མ་སྐྱབས་མགོན་རིན་པོ་ཆེ་དང་གཞིས་ལུས་མི་མང་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་བྱས་ན། ཁྱི་བསོད་ནམས་ཆེ་བ་མོ་ཊ་ནག་པོ་རིང་པོ་དེ་འདྲའི་ནང་ལ་འགྲོ། དབྱིན་ཇིའི་སྐྱེ་དམན་མཛེས་པོ་དེ་འདྲས་མི་ཡང་ཁྱོ་ག་རྫིག་པོ་དེ་འདྲས་མཉམ་དུ་ཉལ་ཡ་ཡོད་པ། འཆམ་འཆམ་འགྲོ་ཡོད་པ། འཆམ་འཆམ་འགྲོ་མཁན་བཅས་ལས་ཀ་བྱེད་མཁན་གཅིག་གཟུགས་པོ་བཀྲུ་མཁན་གཅིག་རེད་བ། འོ་དེ་འདྲས་ཀྱི་ཁྱི་ལ་ན་སྐྱེ་བ་ལེན་གི་ད། ང་ཚོའི་ཡ་རབས་བཟང་སྤྱོད་དང་འདི་འདྲའི་སྒང་ལ་སྐད་ཆ་བཤད་དུས་ག་ལ། ཨ་ནི་བཀའ་སློབ་ལམ་སྟོན་དང་རྒྱས་ཤིང་རྒྱས་པ་བཤད་མཁན་དང་ཁེངས་བསྡད་ཡོད་རེད་ད། ཨ་ནི་སོ་སོའི་སྒང་ལ་བབས་དུས་ག་ལ་ཨ་ནི་ང་ཚོ་མ་ཟེར་ན་ཁྱི་སྡུག་པ་དེ་ཚོ་ནང་བཞིན་སྔ་མ་ཨ་ནི་འདི་པ་རུ་དེ་བླུགས་ཀྱི་བྲོས་འགྲོ་མཁན་དེ་འདྲའི་ནང་བཞིན་དེ་འདྲ་འདུག་ཨ། འདི་མ་ཚད་དཔེར་ན་ཆ་བཞག་ན་ཨ་ནི། སྤྱི་དངུལ་རེད། སྤྱི་རྫས་རེད། ཨ་ནི་སྒེར་བདག་བྱེད་མཁན་འདི་འདྲ་ང་རང་ཚོ་མི་ཚེ་ནང་མཐོང་བསྡད་ཡོད། ངོ་ཚ་ཡས་གལ་ཡོད་མ་རེད་ད་དེ་ཚོ་ལ། ཨ་ནི་འདི་འདྲ་འདུག་འདི་འདྲ་ཡོད་པ་འདི་ལ་བལྟས་དུས་བལྟས་བྱས་ང་ཚོ་སེམས་ཤུགས་ཆག་དགོས་ཡ་གལ་གལ་མི་འདུག་ང་ཚོའི་གི་བླ་མས་གི་ཨ་ནི་ང་ཚོ་ལ་འདི་འདྲ་བྱས་ནས་བཀའ་སློབ་གནང་མེད་པ། ང་རང་ཚོ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་འདི་ག་ཚོད་ཐུབ་ཐུབ་ཀྱི་ག་ཚོད་ཐུབ་ཐུབ་ཀྱི་མི་ཚེ་འདིའི་ནང་ལ་བྱེད་ཐུབ་ཡས་ཅིག་གི་ནི་བསམ་བློ་འཁྱེར་བྱས་འགྲོ་ཡས་རེད་མ་གཏོགས། མིས་རྐུ་མ་རྐུ་གི་ཡོད་ན་ང་ཚོ་རྐུ་མ་རྐུ་དགོས་ཡ་རྒྱུ་མཚན་མི་འདུག་ཧ་ལམ་མ་ཟེར་ན་འདི་ཚོ་འདྲ་དེ་ཇག་པ་ནང་བཞིན་རེད་བ། སྤྱི་པའི་གི་རྒྱུ་འདི་འདྲ་སྒེར་བདག་བྱེད་མཁན་འདི་ཚོ་ཇག་པ་དང་གཅིག་པ་རེད་བ། དངོས་གནས་དྲང་པོ་བཤད་ན། དུས་རབས་འདི་འདྲའི་སྐབས་ལ་འདི་ཚོ་ལ་ཇག་པ་ལབ་ཀྱི་རེད་མ་གཞན་པ་ག་རེ་ལབ་ཀྱི་རེད། ད་འདུག་སེ་ཅིག་བལྟས་དུས་ཧ་ལམ་ཅིག་དབུས་བོད་མིའི་སྒྲིག་འཛུགས་ཁྱེད་རང་གིས་ཧྲ་ཐག་ཐག་ཡོད་གསུང་གི་འདུག་ད་ང་ཚོས་བལྟས་པ་ན་དབུས་བོད་མིའི་སྒྲིག་འཛུགས་ཧ་ལམ་ཅིག་སྲིད་དབང་སྒེར་གཅོད་པའི་ལམ་མ་འགྲོ་གི་མེད་འགྲོ་བསམ་སོང་། འདི་འདྲ་ད་བློ་འཚབ་ར་དོགས་པ་ཡོང་གི་འདུག་ད་དོན་ངོ་མ་ཨ་ནི་རྡ་རམ་ས་ལ་དེ་འདྲ་ཅིག་བཀའ་བློན་བསྐོ་ཐུབ་ཀྱི་མེད། ཆེས་མཐོའི་ཁྲིམས་ཞིབ་བསྐོ་ཐུབ་ཀྱི་མེད། སྤྱི་འཐུས་ཚོགས་མེད་པ་དེ་ག་པར་ཐུག་ཡོད་རེད་ད། སྲིད་དབང་སྒེར་གཅོད་པ་ཟེར་དུས་སྲིད་དབང་སྒེར་གཅོད་པ་སུས་བྱེད་ཀྱི་འདུག་གསུངས། ད་སྤྱི་འཐུས་སྲིད་དབང་སྒེར་གཅོད་པ་བྱེད་ཡ་དེ་སྤྱི་འཐུས་ཀྱིས་བྱེད་ཀྱི་འདུག་ཨ་ནི་དེ་མ་གཏོགས་ཡང་གསལ་པོ་བཟོས་ན་མ་གཏོགས་བྱེད་ཀྱི་ད་བསྡད་ཀྱི་མི་འདུག་བ། བྱས་ཙང་ངའི་ཁ་སང་། ང་ཚོའི་ཡ་རབས་བཟང་སྤྱོད་དང་འདི་འདྲའི་སྒང་ལ་སྐད་ཆ་བཤད་དུས་ག་ལ། ཨ་ནི་བཀའ་སློབ་ལམ་སྟོན་དང་རྒྱས་ཤིང་རྒྱས་པ་བཤད་མཁན་དང་ཁེངས་བསྡད་ཡོད་རེད་ད། ཨ་ནི་སོ་སོའི་སྒང་ལ་བབས་དུས་ག་ལ་ཨ་ནི་ང་ཚོ་མ་ཟེར་ན་ཁྱི་སྡུག་པ་དེ་ཚོ་ནང་བཞིན་སྔ་མ་ཨ་ནི་འདི་པ་རུ་དེ་བླུགས་ཀྱི་བྲོས་འགྲོ་མཁན་དེ་འདྲའི་ནང་བཞིན་དེ་འདྲ་འདུག་ཨ། འདི་མ་ཚད་དཔེར་ན་ཆ་བཞག་ན་ཨ་ནི། སྤྱི་དངུལ་རེད། སྤྱི་རྫས་རེད། ཨ་ནི་སྒེར་བདག་བྱེད་མཁན་འདི་འདྲ་ང་རང་ཚོ་མི་ཚེ་ནང་མཐོང་བསྡད་ཡོད། ངོ་ཚ་ཡས་གལ་ཡོད་མ་རེད་ད་དེ་ཚོ་ལ། ཨ་ནི་འདི་འདྲ་འདུག་འདི་འདྲ་ཡོད་པ་འདི་ལ་བལྟས་དུས་བལྟས་བྱས་ང་ཚོ་སེམས་ཤུགས་ཆག་དགོས་ཡ་གལ་གལ་མི་འདུག་ང་ཚོའི་གི་བླ་མས་གི་ཨ་ནི་ང་ཚོ་ལ་འདི་འདྲ་བྱས་ནས་བཀའ་སློབ་གནང་མེད་པ། ང་རང་ཚོ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་འདི་ག་ཚོད་ཐུབ་ཐུབ་ཀྱི་ག་ཚོད་ཐུབ་ཐུབ་ཀྱི་མི་ཚེ་འདིའི་ནང་ལ་བྱེད་ཐུབ་ཡས་ཅིག་གི་ནི་བསམ་བློ་འཁྱེར་བྱས་འགྲོ་ཡས་རེད་མ་གཏོགས། མིས་རྐུ་མ་རྐུ་གི་ཡོད་ན་ང་ཚོ་རྐུ་མ་རྐུ་དགོས་ཡ་རྒྱུ་མཚན་མི་འདུག་ཧ་ལམ་མ་ཟེར་ན་འདི་ཚོ་འདྲ་དེ་ཇག་པ་ནང་བཞིན་རེད་བ། སྤྱི་པའི་གི་རྒྱུ་དེ་འདྲ་སྒེར་བདག་བྱེད་མཁན་དེ་ཚོ་ཇག་པ་དང་གཅིག་པ་རེད་བ། དངོས་གནས་དྲང་པོ་བཤད་ན། དུས་རབས་འདི་འདྲའི་སྐབས་ལ་འདི་ཚོ་ལ་ཇག་པ་ལབ་ཀྱི་རེད་མ་གཞན་པ་ག་རེ་ལབ་ཀྱི་རེད། འདི་ཡོད་ཁ་ས། ཀླུ་ཁང་པ་དང་མགྲོན་གཉེར་ཆེན་པོ་གཉིས་ཀྱི་སྐུ་པར་དུ་བཏོན་ཡོད། ཨ་ནི་ངའི་གི་ད་ཚོ་འདི་ནང་ལ་ཁོང་གཉིས་ཀྱི་ལོ་རྒྱུས་འདི་གས་ཡོད་མ་ད། ཁོང་གཉིས་རེད། དེ་ནི་བཙན་བྱོལ་ལ་ཕེབས་ནས། བཀའ་བློན་ཚེ་དབང་རྟ་མགྲིན་ལགས་རེད། དབང་ཕྱུག་རྡོ་རྗེ་ལགས་རེད། དེ་ནི་དེའི་སྔོན་ལ་སྣེའུ་ཤར་རེད། ད་འདི་ཚོ་གི་ལོ་རྒྱུས་དེ་ཚོ་མི་ཁྱེད་རང་ཚོ་ཀློག་མཁན་ཚོ་ད་ཤེས་དགོས་རེད། དེ་ཚོ་གྲས་དེ་ཏིང་སིས་ཀློག་ཡིན་ན། ང་རང་ཚོ་མི་ཚོ་སྤོབས་པ་སྐྱེ། ང་ཚོ་གཞོན་སྐྱེས་ཚོ་སྤོབས་པ་སྐྱེ། ཨོ། ང་ཚོའི་མི་དེ་ཚོ་དེ་དུས་གྲི་དང་འདྲ་ཅིག་ཀི་ཧི་དེ་ལབ་མི་འདུག་སྟེ། ཨོ་ཁོ་རང་ཚོ་ཅིག་རྒྱ་མི་ལ་ཁ་གཏད་བཅག་ཁོང་ཚོས་ཏག་ཏག་ཀླད་པ་རང་གཡུག་ནས་ཁ་གཏད་བཅག་འདུག་ཨ། ཁ་གྲག་ཡ་མེད་སྐྱོ་བཟོས་འདུག་ཨ། སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་ལ་ཡིན་ན་ཁོང་ཚོས་སྐད་ཆ་གང་ཡང་མ་བཤད་བྱས། དངོས་གནས་གདན་འདྲེན་ཞུ་ཡ་དེ་ཚོ་ཚད་ལྡན་དང་ལྡན་པ་ཅིག་ཞུས་འདུག་ཨ་ཟེར་ནས། ཨོ་ཏན་ཏན་ཨོ་དེ་འདྲས་ཀྱི་ཤེས་ཐུབ་ལ་ཞེ་པོ་འདུག་དཔེ་བཞག་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་ལ་ཡིན་ན། ཅིག་དངོས་གནས་ཀྱི་གནས་ཚུལ་དེ། ཨོ་ལགས་སོ། ཚར་ཚར་རེད། དེ་ད་བོད་ནས་དེ་ག་ཚོད་སྐྱབས་མགོན་གདན་འདྲེན་ཞུ་ཡ་ཡིན་ན་གས་བཀའ་བློན་ཚོ་གི་མགྲོན་གཉེར་ཆེན་པོ་ལ་དེ་འགན་དབང་སྤྲད་ནས་ཁོ་རང་ཚོ་ད་ལྔ་མི་ལྔ་རེ་ཅིག་འདུག་ཨ། ཨོ་དེ་ཚོ་འགན་འཁྱེར་ནས་གསང་བ་དམ་པོ་ཉར་ནས། གསང་བ་དེ་ཚོ་སུ་གང་ལ་མ་བཤད་ནས། ཨ་ནི་ག་ཇའི་གཙོ་བོ་དེ་དེ་རེད་འདུག་ཨ། དེའི་ནང་ནས་གི་ད་དེ་མ་ཕེབས་ཡོང་དུས་ཙམ་མ་དེ་དང་པོ་སྐུ་སྲུང་བ་བྱས། ནང་མ་དེ་ལ་སྐུ་སྲུང་བ་བྱས། དེ་ནས་འཁྲབ་སྦྱིན་དམག་མི་བྱས། དེ་ནས་དེ་མར་ཕེབས་ནས་སྐུ་མདུན་ཚ་བོ། ང་ཚོ་ད་བསྟོད་པ་སྐད་ཆ་མ་སོང་ན་ཚ་བོ་དང་པོ་རྒྱབ་ས། ཉི་མ་དང་པོ་རྒྱབ་ས། ཚ་བོ་ཉི་མ་གཉིས་པ་རྒྱབ་ས། ཚ་བོ་གསུམ་པ་རྒྱབ་ས་དེ་ལ་གཞི་ནས་ཨ་ནི་ད་ལྟ་ཆུ་བཞི་སྒང་དྲུག་ཁོང་ཚོ་མཉམ་ཞུགས་གནང་འདུག་ཨ། ཨོ་དེ་སོང་ཙང་ཨོ་དེ་འདྲའི་གི་གནས་ཚུལ་དེ་ཚོ་ང་ཚོ་ཤེས་པ་དགོས་ཀྱི་འདུག་བསམ། གཞོན་སྐྱེས་ཚོ་ཤེས་པ་དགོས། བྱས་ཙང་དེ་འདྲའི་སོང་ཙང་དེ་འདྲའི་ཐོག་ལ་ཡིན་ནའི་གང་ཅན་ང་ཚོ་གི་འགན་ཡག་ཐག་ཆོད་ཁུར་ནས་གང་ཅན་སྐྱབས་མགོན་རིན་པོ་ཆེ་ད་མི་ཧབ་ཐོབ་རྒྱག་ཡོད། སྐྱབས་མགོན་རིན་པོ་ཆེ་མར་ཕེབས་ཐུབ་ཡ་དེ། ཁོས་བྱས་ཡིན། ངས་བྱས་ཡིན། ཕ་གིས་བྱས་ཟེར་དེ་ལས་རྒྱུ་མཚན་ཁོ་རང་གས་འགྲོ་མ། སྐུ་མདུན་མར་ཕེབས་ཡ་དེ་སྐུ་མདུན་རང་གི་མཐུ་སྟོབས་ནུས་པ་རང་གིས་ཕེབས་བསྡད་པ་རེད། གཉིས་པ་དེ་ལྷ་ཆོས་སྐྱོང་གི་གྲོགས་དང་འཕྲིན་ལས་ཐོག་ནས་ཕེབས་བསྡད་རེད། དེའི་སྒང་ལ་ད་མི་རུ་མ་ཚ་ལོ་ཏོག་རོ་ཡར་སྐྱེས་ན་ཅིག་ལུད་བླུག་ཡས་བཟོ་འདྲ། ཆུ་བླུག་ཡས་བཟོ་འདྲ། དེ་བ་རྩྭ་གཙང་མ་བཟོ་ཡས་བཟོ་འདྲ། ད་དེ་ཚོ་སུས་བྱས་ཟེར་ན། ཨོ་ད་ད་ལྟ་མགྲོན་གཉེར་ཆེན་མོ་རེད། ལ་སོགས་པ་ལ་སོགས་པ་དེ་འདྲ་ད་མི་སྐུ་སྲུང་བ་རེད། དེ་འཁྲབ་སྦྱིན་དམག་མི་རེད། དེ་ག་སོ་རེད། ད་ལྟ་དེ་བསྟན་སྲུང་དང་བླངས་དམག་སྒར་རེད། དེ་ཚོ་གི་ཕྱག་རེད་མ་གཏོགས་ཁོ་རང་ཕེབས་ཐུབ་ཡ་དེ་བརྒྱ་ཆ་100་ཐམ་པ་སྐུ་མདུན་རང་གི་མཐུ་སྟོབས་ཀྱི་ནུས་པ་ཕེབས་དང་ལྷ་ཆོས་སྐྱོང་གི་གྲོགས་དང་འཕྲིན་ལས་ཐོག་ནས་ཕེབས་པ་ད་དེ་མཐོང་ཡ་འདུག་བ། གསལ་པོ་རེད་འདུག་བ། ད་དེ་གཅིག་གིས་ཧབ་ཐོབ་རྒྱག་ནས་ངས་བྱས་ཡིན། ངས་བྱས། ངས་སྐུ་མདུན་ཁྱེད་རང་ཚོ་ད་ལྟ་སྐྱིད་པོ་ཡོང་བསྡད་དེ་དཔེ་དེ་ངས་ཀྱི་གདན་འདྲེན་ཞུས་ནི་རེད་ད་ཟེར་དེ་ཚོ་ད་ག་ཟེ་ཁ་ཧམ་པ་ཆེ་ཆུང་དང་གཅིག་གིས་དེ་ག་རེ་དེ་འདྲའི་སྐད་ཆ་རེད་མ་གཏོགས་དེ་དངོས་གནས་ཀྱི་གནས་ཚུལ་དེ་རེད་མི་འདུག་དངོས་གནས་ཁོ་རང་། ཟེར་ལོ། ང་ཚོའི་ཡ་རབས་བཟང་སྤྱོད་དང་འདི་འདྲའི་སྒང་ལ་སྐད་ཆ་བཤད་དུས་བ་ལ། ཨ་ནི་བཀའ་སློབ་ལམ་སྟོན་དང་རྒྱས་ཤིང་རྒྱས་པ་བཤད་མཁན་དང་ཁེངས་བསྡད་ཡོད་རེད། ཨ་ནི་སོ་སོའི་སྒང་ལ་བབས་དུས་ག་ལ་ཨ་ནི་ང་ཚོ་མ་ཟེར་ན་ཁྱི་སྡུག་པ་དེ་ཚོ་ནང་བཞིན། སྔ་མ་ཨ་ནི་འདི་པ་རུ་དེ་བླུགས་ཀྱི་བོད་འགྲོ་མཁན་དེ་འདྲ་ནང་བཞིན་དེ་འདྲ་འདུག་ཨ། འདི་མ་ཚད་དཔེར་ན་ཆ་བཞག་ན་ཨ་ནི་སྤྱི་དངུལ་རེད། སྤྱི་རྫས་རེད། ཨ་ནི་སྒེར་བདག་བྱེད་མཁན་འདི་འདྲ་ང་རང་ཚོ་མི་ཚེ་ནང་མཐོང་བསྡད་ཡོད། ངོ་ཚ་ཡས་གལ་ཡོད་མ་རེད་ད་འདི་ཚོ་ལ། ཨ་ནི་འདི་འདྲ་འདུག་འདི་འདྲ་ཡོད་པ་འདི་ལ་བལྟས་དུས་བལྟས་བྱས་ང་ཚོ་སེམས་ཤུགས་ཆག་དགོས་ཡ་གལ་གི་མི་འདུག་ང་ཚོའི་གི་བླ་མས་གི་ཨ་ནི་ང་ཚོ་ལ་འདི་འདྲ་བྱས་ནས་བཀའ་སློབ་གནང་མེད་པ། ང་རང་ཚོ་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་བ་འདི་ག་ཚོད་ཐུབ་ཐུབ་ཀྱི་ག་ཚོད་ཐུབ་ཐུབ་ཀྱི་མི་ཚེ་འདིའི་ནང་ལ་བྱེད་ཐུབ་ཡས་ཅིག་གི་ནི་བསམ་བློ་འཁྱེར་བྱས་འགྲོ་ཡས་རེད་མ་གཞི། མིའི་རྐུ་མ་རྐུ་གི་ཡོད་ན་ང་ཚོ་རྐུ་མ་རྐུ་དགོས་ཡས་རྒྱུ་མཚན་མི་འདུག་ཧ་ལམ་མ་ཟེར་ན་འདི་ཚོ་འདྲ་ད་ཇག་པ་ནང་བཞིན་རེད་བ། སྤྱི་པའི་གི་རྒྱུ་འདི་འདྲ་སྒེར་བདག་བྱེད་མཁན་འདི་ཚོ་ཇག་པ་དང་གཅིག་པ་རེད་བ། དངོས་གནས་དྲང་པོ་བཤད་ན། དུས་རབས་འདི་འདྲའི་སྐབས་ལ་འདི་ཚོ་ལ་ཇག་པ་ལབ་ཀྱི་རེད་མ་གཞི་གཞན་པ་ག་རེ་ལབ་ཀྱི་རེད། ད་ལྟ་ཉེ་ཆར་ཁྲིམས་ཞིབ་པ་གསུམ་འདི། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དེ་ནི་འཕོ་འགྱུར་བཏང་པ་ཡིན་ཞེས་གྲོས་ཚོགས་ནང་ལ་ཡང་དུས་ཚོད་བཞག་པ་རེད། ཆ་སྐབས་ཅིག་ཚུར་མཐོང་ཡ། མེད། ང་གཉིས་ལོ་བཞི་ལས་ཀ་མཉམ་དུ་བྱས། ན་རྣམ་པ་ཚོ་ལ་ཡ། འདི་ད་དོན་དག་སྙིང་པོ་ངས་ཞུ་ཡ་སྡོམ་འདི་ཡིན། མཐའ་མའི་དོན་ལ་ད་ལྟ་ཐག་གཅོད་དེ་རྒྱུ་མཚན་ལྡན་པ་ཅིག་ཁྱོན་བྱུང་མ་སོང་། ཨ་ནི་ཚོགས་ཆུང་ཟུར་འཛུགས་ཀྱིས་བཀའ་ཤག་ཐེ་ཇུས་མེད་ཐོག་ཟུར་འཛུགས་ཚོགས་ཆུང་ཞིག་དགའ་བསུ་ཞུ་རྩིས་པ་ཞུ་གི་རེད། དེ་ཞུ་ཡ་ཡིན། མི་འདུག་འདུག་ལ། ཅིག་ཐུགས་རྗེ་ཆེ་ཞུ་ཡ་ཡོད། ཁོང་ཡིན་ན་ད་ཐུགས་རྗེ་ཆེ་ཞུ་ན་ད་ཚོ་ལ་ཆ་བཞག་ན། ད་འདི་ད་ཁོང་ལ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 ་ཐུགས་རྗེ་ཆེ། ང་ཐུགས་རྗེ་ཆེ། ཁོང་ལ་ཁོང་ལ་ཞུ་ལ་ཀ་མ་ཞུ་ལ་ཁོང་ལ་ཁོང་ལ་ཁོང་མོ་ཊ་སིང་ལ་ཐུགས་རྗེ་ཆེ། ཁོང་ལ་སྐར་མ་གཅིག་ང་སྐར་མ་གཅིག་ཐུགས་རྗེ་ཆེ། ཁོང་ལ་སྐར་མ་གཅིག་འདི་ནང་གི་བསྡད་ཁྱེད་རང་ཚོ་སྙན་ཞུ་ཞིག་འདུག་ཨ། དེ་ཨིན་ཇི་ཨིན་ཇི་ཞིག་དེ་ཨིན་ཇི་ཞིག་ཨིན་ཇི་མཉམ་དུ་ཡོད། ད་ལྟ་འདི་ནང་ད་ལྟ་མིང་དང་འདི་གས་མི་འདུག་དེ་འདྲས་ཞིག་བྱུང་ན་ང་ཚོས་འདི་ཕར་ཕུལ། དེ་ནས་ད་ལྟ་གསུངས་པ་དེ་ང་ཚོ་ཆིག་སྒྲིལ་རྒྱག་ཡོད་རེད། ང་ཚོ་བཀའ་ཤག་ལ་ཡང་མི་མང་གིས་དེ་གསུང་གི་འདུག་ཟེར་བྱས་ཨིན་ཇི་དེ་མཚན་རྟགས་ཅིག་བསྐྱོན། ཨ་ནི་ཁ་བྱང་དང་དེ་ཆ་ཚང་ཞིག་བསྐྱོན་ན་ཨ་ནི། ང་ཚོ་དགོངས་པ་ཁོང་ལ་རྣམ་པ་དེ་གོ་སྐབས་ཁོང་ལ་ཁོང་ལ་ཐུགས་རྗེ་ཆེ། སྐར་མ་གཅིག་ཞུ་བ། ཁོང་ལ་ཉན་མིན་ནོར་བུ་བསམ་གྲུབ་ཡིན། དགོངས་ཞུ་ཞུས་བཞག་ནས་ཡིན། སྔོན་མ་ང་ཚོ་2013་14་སྡེ་བ་ལ་གཞོན་ནུ་རྙོག་དྲ་མང་པོ་འདུག་ཁོང་ལ་དེབ་ཐེར་མཁྱེན་གྱི་རེད་བ། ག་དུས་ཡིན་ན་བཙན་བྱོལ་གཞུང་བར་ལ་ལངས་ཕྱོགས་བརྟན་པོ་འདི་ངས་བྱེད་ཡིན། ཐུགས་རྗེ་ཆེ། ད་ལྟ་ད་ང་སྐད་ཆ་ཞུ་དུས་དེ་འདྲ་ཡིན་བ། གང་ཅི་གསལ་བོ་ཅིག་ཡག་པོ་ཅིག་བཟོས་རོགས་གནང་། ཨ་ནི་ཨ་མེ་རི་ཀ་ཆ་བཞག་ན་དམངས་གཙོ་ཡང་དག་པ་ད་ལྟ་ཆགས་ཡ་དེ། མི་གི་སྲོག་འགྲོ་སོང་མང་པོ་བཏང་ཡོད་རེད་བ། ངས་སྐད་ཆ་ཁ་ཐུག་ཡོད་ད་རེད། ད་ག་ད་ག་དམངས་གཙོ་ཡང་དག་པ་ཆགས་ཡོད་མ་རེད། ང་ཚོ་བཙན་བྱོལ་གཞུང་དེ་གོང་ས་མཆོག་གིས་མར་གསོལ་རས་གནང་རེད་བ། གོང་ས་མཆོག་གིས་མར་གསོལ་རས་གནང་རེད་བ། ད་ལྟ་གསོལ་རས་གནང་གི་འདུག་སྐར་མ་གཅིག་ཞོག་གསོལ་རས་གནང་རེད། ད་འདི་ལ་ད་ལྟ་བར་དུ་ང་ཚོ་བོད་པ་དཔེ་མ་སྲིད་ཡག་པོ་བསྡད་ཡོད་རེད་བ། ད་རེས་འདི་ལ་རེད་བ་འགན་ཆེན་པོ་ཞེ་པོ་ཅིག་བཀའ་ཤག་ལ་ཞུ་རོགས་གནང་། ང་མིང་དང་གཞིས་ཆགས་དང་ཚང་མ་ཞུ་དགོས་རྒྱུ་མཚན་དེ་མ་འོངས་པ་ཁྱད་མཚར་དེ་འདྲ་ཆགས་པ་ན་བཀའ་ཤག་འདི་ལ་འགན་ཡོད་ད། ད་དེ་ཡིན་ད་ནི་ཀྱང་ད་དགོངས་ལ་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་གནང་། ད་ལྟ་བར་དུ་སྒྲིག་འཛུགས་ཁེལ་ཡོད་ར། ཁོང་ལ་ད་ལྟ་བར་དུ་སྒྲིག་འཛུགས་ཁེལ་ཡོད་ར། ཁོང་ལ་ང་ཚོ་ད་མི་མང་ལ་ག་རེ་ག་རེ་ཞུ་ད་སྒྲིག་འཛུགས་ག་རེ་ཞུ། མ་མ་ཁོང་ལ་ཅིག་ཁོང་ལ་ཁོང་ལ་ཡར་མ་ཅིག་ཕེབས་རོགས་གནང་ཞུ་ཡ་ཡིན། North American གི་representative ར། ང་ཚོ་ཏི་ལི་ཏི་ལི་ཆ་ཚང་གྲུབ་སོང་ཨ་ངས་མ་མི་མང་ཡིན། མ་རེད་མ་རེད། ང་ཚོ་རྐང་བཙུགས་ནས་དེ་རྐང་བཙུགས་ནས་ཕ་གིར་ཁོང་ལ་དེ་དེ་ཉི་མ་ཚ་བོ་འདི་འདྲ་ཉི་མ་ཚ་བོ་འདི་འདྲ་སྲིད་བློན་དེ་ག་དུས་ག་དུས་མི་རྒད་པོ་དེ་ཚོ་ཅིག་གཟིགས་དང་རྒད་པོ་མང་པོ་ཅིག་ཕྱི་ལོགས་བཞུགས་ཡོད། ཚང་མ་མཉམ་ཆུང་རྐྱང་རྐྱང་རེད། མ་རེད་མ་རེད་མ་རེད། ཡོད་མ་རེད། ཁོང་ལ་འགན་ཁུར་མ་ད། ཁོང་ལ་སྒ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 ང་ལ་དྲང་པོ་བྱེད་མི་འདུག་ཁོང་ལ། སྐད་དོ་ད་སྲིད་སྐྱོང་པུ་ར་མ་བི་ནི། ཁོང་ལ་མ་བི་ཀ་རབ་ཀ་རབ། བའི་བན་དི་ཨ། ཁོང་ལ་མ་ཅིག་ཕེབས་རོགས་གནང་ཁོང་ལ། ད་ལྟ་ང་ཚོ་བཀའ་ཤག་དེ་འདི་འདྲ་རེད་ད། ཁོང་ལ་མ་ཅིག་ང་ཚོ་འདི་ནས་འགྲོ་ཡ་མེད། ང་ཚོ་འདི་ནས་ང་ཚོ་འདི་ནས་འགྲོ་ཡ་མེད་ཁོང་ལ། ཁྱེད་ཚོ་ཚང་མ་སྤྲོད་ནས་ཁྱེད་རང་ཚོ་ ཁྱེད་རང་ཚོ་བཀའ་ཤག་འདི་ནང་ང་ཚོ་ ཁྱེད་རང་ཚོ་ཁྱེད་རང་ཚོ་ཚང་མ་ནང་ནང་ནང་སྒོ་ཕྱིན་མི་མི་བཟང་པོ་འདི་འདྲས་མི་དཀའ་ལས་རྒྱག་མཁན་འདི་འདྲས་ལ་ཕུད་དགོས་རེད་ད། ཁྱོད་ཚོས་ཀྱི་ཁྱོད་ཚོ་འགན་འཁྱེར་ད། སྐལ་རྡོར་ག་རེ་རེད། སྐལ་རྡོར། སྐལ་རྡོར་ཁོ་ག་ཅི་རེད། ཁོ་སྐལ་རྡོར་གྱི། དེ་དེ་དེ་རིགས་སྐད་མ་རྒྱབ། ང་ཚོ་ཁོ་ང་ཚོ། ང་ཚོ་ཡ་རབས་བཟང་སྤྱོད་དང་འདི་འདྲའི་སྒང་ལ་སྐད་ཆ་བཤད་དུས་ག་ལ་ཨ་ནི་བཀའ་སློབ་ལམ་སྟོན་དང་རྒྱས་ཤིང་རྒྱས་པ་བཤད་མཁན་དང་ཁེངས་བསྡད་ཡོད་རེད་ད། ཨ་ནི་སོ་སོའི་སྒང་ལ་བབས་དུས་ག་ལ་ཨ་ནི་ང་ཚོ་མ་ཟེར་ན་ཁྱི་སྡུག་པ་དེ་ཚོ་ནང་བཞིན་སྔ་མ་ཨ་ནི་འདི་པ་རུ་དེ་བླུགས་ཀྱི་བོད་འགྲོ་མཁན་འདི་འདྲའི་ནང་བཞིན་འདི་འདྲའི་འདུག་ཨ། འདི་མ་ཚད་དཔེར་ན་ཆ་བཞག་ན་ཨ་ནི། སྤྱི་དངུལ་རེད། སྤྱི་རྫས་རེད། ཨ་ནི་སྒེར་བདག་བྱེད་མཁན་འདི་འདྲ་ང་རང་ཚོ་མི་ཚེ་ནང་མཐོང་བསྡད་ཡོད། ངོ་ཚ་ཡས་གལ་ཡོད་མ་རེད་ད་འདི་ཚོ་ལ། ཨ་ནི་འདི་འདྲ་འདུག་འདི་འདྲ་ཡོད་པ་འདི་ལ་བལྟས་དུས་བལྟས་བྱས་ང་ཚོ་སེམས་ཤུགས་ཆག་དགོས་ཡ་གལ་གི་མི་འདུག་ང་ཚོའི་གི་བླ་མས་གི་ཨ་ནི་ང་ཚོ་ལ་འདི་འདྲ་བྱས་ནས་བཀའ་སློབ་གནང་མེད་པ། ང་རང་ཚོ་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་འདི་ག་ཚོད་ཐུབ་ཐུབ་ཀྱི་ག་ཚོད་ཐུབ་ཐུབ་ཀྱི་མི་ཚེ་འདིའི་ནང་ལ་བྱེད་ཐུབ་ཡས་ཅིག་གི་ནི་བསམ་བློ་འཁྱེར་བྱས་འགྲོ་ཡ་རེད་མ་གཞི། མིའི་རྐུ་མ་རྐུ་གི་ཡོད་ན་ང་ཚོ་རྐུ་མ་རྐུ་དགོས་ཡ་རྒྱུ་མཚན་མི་འདུག་ཧ་ལམ་མ་ཟེར་ན་འདི་ཚོ་འདྲ་ད་ཇག་པ་ནང་བཞིན་རེད་བ། སྤྱི་པའི་གི་རྒྱུ་འདི་འདྲ་སྒེར་བདག་བྱེད་མཁན་འདི་ཚོ་ཇག་པ་དང་གཅིག་པ་རེད་བ། དངོས་གནས་དྲང་པོ་བཤད་ན། དུས་རབས་འདི་འདྲའི་སྐབས་ལ་འདི་ཚོ་ལ་ཇག་པ་ལབ་ཀྱི་རེད་མ་ཤེས་པ་ག་རེ་ལབ་ཀྱི་རེད།